ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་7པའི་ཚེས་21ཉིན་ཡང་དེ་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་དེ་ཡང་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཡང་དེ་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ཡང་དེ་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཡང་དེ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་དེ་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ཡང་དེ་བརྙན་ཐུང་དང་གནད་དོན་མཐའ་མ་དེ་ད་དེ་ཡང་དེ་ཁ་སང་སྤྱི་ཟླ་7པའི་ཚེས་20གི་ཉིན་ཚོ་ལ་ཡང་དེ་ཉི་ཧོང་གི་ནང་ལ་ཨ་ནི་ཉི་ཧོང་དེར་ད་ཅིག་ཡང་དེ་གྲོས་ཚོགས་གོང་མ་གི་ཨ་ནི་འོས་བསྡུ་དེ་གང་ལྟར་ཅིག་བྱས་བྱས། ད་ཡིན་ན་འདི་ད་ལྟ་འོས་བསྡུ་ནང་ལ་ད་ད་ལན་ད་ལྟ་ཉི་ཧོང་དེར་ད་ཅིག་ད་ལྟ་ཁ་ཟེར་དེ་གཞུང་འཛིན་ཚོགས་པ་ལ་ཨ་ནི་ཕམ་ཁ་ཞིག་རག་ཡོད། དེ་རེད། གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་དུ་དེ་ར་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་ར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ཡང་ད་ར་ཤི་ཡ་ངོས་ནས་ཚུར་ད་ད་ཡུཀ་རེན་གྱི་རྒྱལ་ས་ཀིབ་དང་འདི་གི་མཉམ་དུ་ཡང་ད་ཡུཀ་རེན་དེ་ད་ཅིག་ཡང་ད་གྲོང་ཁྱེར་ཆེ་ཁག་སོགས་ལ་འདིར་ནི་གང་ལྟར་བས་ད་ཅིག་ཡང་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཞིག་གང་ལྟར་ཅིག་ཡོད་པ། ད་འདི་གི་གཏོར་སྐྱོན་བཏང་དེ་ད་ད་ལྟ་ཚེ་ལ་ཨ་ནི་མུ་མཐུད་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་གི་ཡོད་པ། ཨ་ནི་མུ་མཐུད་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་འདི་གང་ལྟར་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་རིང་ད་ལྟ་ཚེས་21གི་ཉིན་ཚོ་ལ་ཡང་ད་ར་ཤི་ཡ་ངོས་ནས་ཚུར་ད་ད་ཅིག་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་དེ་གི་མཉམ་དུ་ཡང་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ད་ཕལ་ཆེར་མི་མེད་གནམ་གྲུ་བསྡོམས་ཕལ་ཆེར་426དང་ཨ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་དེ་ད་མེ་ཤུགས་འཕུར་མདའ་གཞན་མ་དེར་བསྡོམས་ཕལ་ཆེར་24དེར་གཡུག་ཡོད་པའི་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་ཡང་ད་གང་ལྟར་དེང་སང་ཉེ་ཆར་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ད་གང་ལྟར་ཁ་སང་དང་མ་འདྲ་བ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད། ཨ་ནི་ཞེ་པོ་ཅིག་ག་ལོ་བས་ད་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། རེད་ཤག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་ད་གང་ལྟར་ད་ཅིག་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་གཏོར་སྐྱོན་ཤུགས་ཆེ་ཤོས་བཏང་། གཏོར་སྐྱོན་ཤུགས་ཆེ་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་དམག་སའི་ནང་ལ་ད་ཅིག་ཤུགས་ཆེ་ཤོས་ཅིག་འཛིང་ངེས་ཚུལ་ཅིག་ལྟ་ཡི་སྐབས་སུ་རྒྱ་རྒྱ་རྒྱ་གང་ལྟར་ཅིག་ར་ཤི་ཡ་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ད་ཅིག་འཐབ་ཇུས་ཀྱི་བཟོ་འདྲ་ཡང་མ་ཁ་ལོ་བས་ད་ཅིག་དམག་སྤྱིའི་བཟོ་འདྲ་གསར་བ་ཞིག་བཏིང་གི་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་དེང་སང་ཉེ་ཆར་ད་ར་ཤི་ཡ་ངོས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་སྟེ་ཞེ་པོ་ཞིག་གང་ལྟར་ཅིག་ཤུགས་ཆེ་རུ་འགྲོ་བ་ཞིག་གང་ལྟར་བཏང་སོང་། ད་དེ་འདྲ་ཤུགས་ཆེ་རུ་བཏང་ལ་བརྟེན་བྱས་ད་ད་ལྟའི་ཆར་ལ་ཁ་ཟེར་དེ་ཡུཀ་རེན་གྱི་རྒྱལ་ས་ཀིབ་དང་ཨ་ནི་ཡུཀ་རེན་དེ་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་ནང་ལ་དེ་ཉིད་དེ་ད་ཅིག་མི་མང་གི་ངོས་ནས་ད་གང་ལྟར་དེ་གི་གཏོར་སྐྱོན་དེ་ལ་གཞིགས་པའི་གང་ལྟར་བས་ད་ཅིག་འཆར་གཞི་གསར་བ་བཟོ་ར་མ་གང་ལྟར་ཁོ་ལ་བས་ད་ཅིག་ཐབས་ལམ་གསར་བ་དེར་བཙལ་གྱི་འདུག་བ། དེ་མ་གཏོགས་པས་དེ་ཁ་སང་ཐོག་ནང་ད་ཅིག་བསྡད་བཞག་ན་བས་དེ་མི་ལ་ཤི་རྨས་ཀྱི་དཀའ་ངལ་ཞེ་པོ་ཡོང་ས་རེད་འདུག་བ། རོ་ད་དེ་ཡང་སྤྱིར་བཏང་དེང་སང་ཉེ་ཆར་ཁ་ལོ་ད་ཅིག་ར་ཤི་ཡ་དང་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་རྒྱལ་ས་ཀིབ་ལ་གཏོར་སྐྱོན་ཞེ་པོ་ཞིག་བཏང་གི་ཡོད་ན་གང་ལྟར་བས་མི་མང་ལ་བས་ཤི་རྨས་ཡི་དེ་འདྲ་བས་དེ་ཤུགས་ཆེ་བོ་ཞེ་པོ་ཡོང་གི་མི་འདུག་བ། དཔེར་ན་མི་མེད་གནམ་གྲུ་500་600དེ་འདྲ་གཡུག་པ་ན་མི་མང་ཕལ་ཆེར་གཅིག་གཉིས་གསུམ་འདྲ་བོ་དང་བཞི་ལྔ་དེ་འདྲ་ཅིག་གྲོངས་ཡ་ཙམ་མ་གཏོགས་ཞེ་པོ་མང་པོ་གྲོངས་ཀྱི་མི་འདུག་བ། ད་དེ་ཚོ་ག་རེ་བྱས་ནས་སེལ་ཐུབ་ཀྱི་ཡོད་མ་རེད། རྡོག་རྡོག་ད་ད་ལྟ་ཚེ་ལ་ཡུཀ་རེན་གྱི་མི་མང་ངོས་ནས་གང་ལྟར་བས་ད་ཅིག་ར་ཤི་ཡ་གཏོར་སྐྱོན་དེ་ལ་གཞིགས་པའི་ཐབས་ཇུས་གསར་བ་བཏང་གི་ག་ལ་ད་ཐབས་ལམ་གསར་བ་བཙལ་གྱི་རེད་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ཡུཀ་རེན་རྒྱལ་ས་ཀིབ་ནང་ལ་དེ་ཉིད་ཡི་ད་ཅིག་མི་མང་ཚོ་ངོས་ནས་ད་ཅིག་མཚན་དཀྱིལ་མ་ལ་ཉལ་སྟངས་ཚོ་བས་འགྱུར་བ་བཏང་ཚར་འདུག་བ། ད་ནམ་རྒྱུན་ཡིན་ན་དཔེར་ན་ཁ་སང་ཐོག་ནས་ད་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་ཡོང་གི་ན་ཁོང་ཚོ་ཞེ་དྲག་ཞེད་སྣང་བྱེད་མི་འདུག་བ། ད་དེ་གོམས་ཚར་བ། དཔེར་ན་དེའི་སྐབས་སུ་མི་མེད་གནམ་གྲུ་ཁ་ཤས་ཡོང་བ་ནས་ད་ལམ་སང་ཕྱི་ལོགས་ལ་འཐེན་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཅིག་བམ་དང་དེ་ཚོ་གཡོ་ས་ཡི་ས་ཆ་ན་འཛུལ་གྱི་འདུག་བ། ད་ཡིན་ན་དེང་སང་དེ་འདྲ་རེད་མི་འདུག་བ། བས་དེ་གཏོར་སྐྱོན་བཏང་ཤུགས་ཆེ་རུ་བཏང་ཙམ་མ་ཡིན་པ། ད་དེ་མང་རུ་བཏང་ཙམ་མ་ཡིན་པ་བས་དེ་སྡེབ་གཅིག་ལ་ཧང་སང་མང་པོ་བཏང་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་ད་ལྟ་གི་དུས་ཚོད་ལ་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་སོགས་དེ་ཉིད་མི་མང་ཚོ་ནས་བས་དེ་སོ་སོ་ཁང་པ་ནང་ལ་དེ་ལྕགས་ཤོག་ཁང་པ་དེ་འདྲ་འདུག་བ། ད་རྡོག་རྡོག་བས་དེ་དེ་འདྲའི་མི་མེད་གནམ་གྲུ་མང་པོ་ཞིག་སྡེབ་གཅིག་ལ་ཡོང་སྐབས་སུ་ལམ་སང་བྲོས་ཐུབ་ཁག་པོ་ཆེ་རེད། འོ་དེ་འདྲ་སོང་ཙང་ལམ་སང་འདི་གི་དང་པོ་རང་ནས་གང་ལྟར་ད་ཅིག་ལྕགས་ཤོག་ཁང་པ་དེ་སོ་སོ་ནམ་རྒྱུན་ཉལ་ས་ནས་མ་ཉལ་བ་བྱས་ལྕགས་ཤོག་ཁང་པ་ནས་འཛུལ་བསྡད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཚེ་ལ་ཡུཀ་རེན་མི་མང་ངོས་ནས་གང་ལྟར་བས་ད་ཅིག་ཐབས་ལམ་གསར་བ་ཡང་མ་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་ཅིག་བྱེད་ཀྱི་ཡོད། དེ་རེད། གང་ལྟར་བས་གནས་སྟངས་ཨ་ནི་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་ལྟའི་ཆ་ལ་བས་དེ་ད་ཅིག་ར་ཤི་ཡ་ཞེ་པོ་ཞིག་གཏོར་སྐྱོན་བཏང་གི་ན་དེ་ལ་གཞིགས་པའི་གང་ལྟར་བས་ཁ་ལོ་ད་ཅིག་གང་ལྟར་མི་མང་ལ་ཤི་རྨས་བཟོ་ཡ་མ་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་གང་ལྟར་འཕྲད་ཀྱི་མེད་ཡོད། ཡང་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་ངོས་ནས་བརྒྱ་ཆ་100ད་གང་ལྟར་ ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས་རེད་མ་ག་ད་ཅིག་ཐབས་ཇུས་དང་དམག་སྤྱི་སྒང་ལ་འགྱུར་བ་ཞིག་གཏང་དགོས་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་གང་ལྟར་རོ་ད་དེ་ཡང་དང་པོ་དེ་ལ་ད་ལྟ་ཚེ་ལ་ད་ཅིག་ཡུཀ་རེན་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དེ་སྒང་ལ་ད་ཟིན་པའི་ལྟ་སྟངས་དང་སྲིད་ཇུས་དེ་ཙམ་མ་ཡིན་པ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་པ་གང་ལྟར་ཨ་རི་དང་ད་ཅིག་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ཁོ་ཚོ་ངོས་ནས་ཟིན་པའི་ད་ཅིག་ཐབས་ཇུས་དང་དམག་སྤྱི་ལ་ད་ལྟའི་ཆར་འགྱུར་བ་ཞེ་པོ་འགྲོ་ཡས་རེད་བ། འོ་དེ་ནང་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་འཆར་གཞི་ཅིག་དེ་འདྲའི་གང་ལྟར་བས་ཁ་ལོ་ད་ཅིག་ཐབས་ཇུས་གསར་པ་རུ་བཏིང་གི་མེད་རེད་བསམ་དེ་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་བ་ནང་དེ་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་དེར་ད་ཅིག་དཔེར་ན་རྒྱལ་ས་མོ་སི་ཀོ་དང་ར་ཤི་ཡ་དེར་ད་ཅིག་གང་ལྟར་ད་གྲོང་ཁྱེར་ཆེ་ཁག་སོགས་མ་གང་ལྟར་ད་ཅིག་ས་ཁུལ་གཞན་མ་སོགས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་བཏང་གི་ཡོད། དེ་རེད་གང་ལྟར་བོད་ད་གནས་ཚུལ་དེ་རེད་གང་ལྟར་ཅིག་དེང་གི་ཚུལ་ད་དཔེར་ན་འདི་ཁ་སང་ཕལ་ཆེར་ཚེས་20་གི་ཉིན་ཚོ་ལ་ད་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་དེ་རེད་ད་ཅིག་གང་ལྟར་གཏོར་སྐྱོན་བཏང་ཡང་དེ་རེད་གང་ལྟར་བོད་ཐབས་ཤེས་དེ་རེད་བྱས་ཡོད། གང་ལྟར་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ད་དེ་དཔེར་ན་རྒྱལ་ས་མོ་སི་ཀོ་ལ་དེ་རེད་ད་ཅིག་གཏོར་སྐྱོན་བཏང་ཐབས་ཤེས་བྱས་ལ་བརྟེན་བྱས་ད་མོ་སི་ཀོ་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་གནམ་ཐང་ཁ་ཤས་ཆུ་ཚོད་ཁ་ཤས་རིང་ལ་སྒོ་རྒྱག་གི་དེ་རེད་གང་ལྟར་བས་གནས་སྟངས་དེ་ར་བྱུང་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ཡུཀ་རེན་ངོས་ནས་གང་ལྟར་བར་ད་ཅིག་ར་ཤི་ཡ་ལ་ཁས་ལེན་ཞིག་སློག་གི་ཡོད་ཡང་མ་གང་ལྟར་བར་ད་ཅིག་ཡ་ལན་ཞིག་སྤྲད་ཀྱི་ཡོད་དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་ཚེ་ལ་ད་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་སྟེ་ཡང་འདི་ཏོག་ཙམ་ལོགས་ཀ་ཆགས་ཡོད་འདུག་ད་དེ་ག་ཟེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གསལ་བོ་གསལ་རྐྱང་ཅིག་ག་ལབ་ཟེར་ན། ད་འདི་ག་རེ་ཟེར་དེ་ད་སྤྱིར་བཏང་ཌོ་ནལ་ཁྲོམ་ཁོ་རང་ངོས་ནས་ཕར་ད་ཡུཀ་རེན་ལ་མཚོན་ཆ་བཏང་ཡ་དང་དེ་འདྲ་གི་རོགས་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ད་གང་ལྟར་ཡུཀ་རེན་ངོས་ནས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཅིག་གཏོར་སྐྱོན་བཏང་ཡ་དེ་སྒང་ལ་ཁོ་རང་གི་རྒྱབ་སྐྱོར་མེད་པའི་སྐད་ཆ་བཤད་སོང་བ་རོ། འོ་ད་དེ་འདྲའི་གང་ལྟར་སྐད་ཆ་བཤད་དེ་འདྲའི་གང་ལྟར་གནོན་ཤུགས་ཤིག་སྤྲད་ཀྱི་ཡོད་ན་གང་ལྟར་ཅིག་ཡུཀ་རེན་ངོས་དེ་ལ་མ་ཉན་པའི་ཐོག་ནས་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ཚེ་ལ་ཡུཀ་རེན་ངོས་ནས་ད་གང་ལྟར་ཕེ་ཁ་ལོ་ད་ཅིག་ཁས་ལེན་ཟེར་བ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་སློག་གི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་20་གི་ཉིན་ཚོ་ལ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ད་དེ་ཕལ་ཆེར་ད་ཁ་སང་ཚེས་19་ཉིན་ཚོ་ནང་ལ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡང་བསྐྱར་ད་ག་ཟེར་དེ་ཡུཀ་རེན་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཀྱི་ཟུར་ཡམ་དེ་རེད་གང་ལྟར་བས་ས་ཁུལ་ཆུང་ཆུང་ཅིག་ཟ་ཚར་ཡིན་ལན་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་དེ་བཞིན་ད་དེ་ཡིན་ཏིག་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་འདི་དེ་འདྲ་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་བར་ད་ཅིག་ཉེན་བརྡ་གི་ཟུར་ཡམ་ག་ད་པུ་ཏིན་ལ་བར་ད་ཅིག་གོ་སྐབས་ཅིག་ག་རེ་སྤྲད་རེད་ལབ་ན། ད་འདི་དེ་འདྲ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡམ་ག་དེ་དམག་དེ་ཉི་མ་50་ནང་ལ་ཐག་གཅོད་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་དེ་རེད་གང་ལྟར་བས། ད་ཅིག་དུས་ཚོད་ཡང་དེ་ནས་གོ་སྐབས་ཤིག་སྤྲད་ཡིན་པ་རེད་བ། ཨ་ནི་གལ་སྲིད་ཉི་མ་50་ནང་ལ་ད་རུང་ཡང་པུ་ཏིན་དེ་ད་ཅིག་དམག་དེ་ཐག་གཅོད་མ་བྱས་སོང་ད་རུང་ཡང་དཀའ་ངལ་དེ་ད་ཅིག་ཐག་གཅོད་བྱེད་མ་ཐུབ་ན་ཨ་ནི་དེའི་སྐབས་སུ་ཨ་རིའི་ངོས་ནས་ར་ཤི་ཡ་དང་ར་ཤི་ཡ་ལ་རོགས་པ་བྱེད་མཁན་ད་རྒྱལ་ཁབ་སོགས་ལ་ཚོང་གི་ཐོག་ནས་ད་ཅིག་ཉེས་པ་དང་ཁྲལ་ཞེ་པོ་རྒྱག་གི་ཡིན་པའི་དེ་རེད་གང་ལྟར་བས་ཉེན་བརྡ་དེ་བཏང་སོང་བ་རེད་བ། ད་དེ་འདྲ་ཉེན་བརྡ་བཏང་ཚར་རེའི་རྗེས་ལ་ད་ད་ལྟ་ཁ་སང་ཕལ་ཆེར་ཚེས་20་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་སྐབས་ལ་ད་ཅིག་དམག་དེ་མཇུག་སྒྲིལ་ཡས་ཡང་མ་ག་ད་དཀའ་ངལ་དེ་སེལ་གྱི་ཆེད་དུ་ག་ལ་ད་ཅིག་ར་ཤི་ཡ་ལ་ཕར་ད་ཅིག་ག་ལ་གྲོས་འཆར་གྱི་ཡང་མ་ག་ད་ཕའི་ཐབས་ལམ་གསར་བ་ཞིག་ག་རེ་བཏིང་རེད་ན། ད་དེ་ད་ལྟ་ཁ་སང་དུ་ག་ཟེར་དེ་ཏུར་ཀི་གི་གྲོང་ཁྱེར་ཨི་སྟན་བུལ་ནང་ལ་ད་ར་ཤི་ཡ་ཡུཀ་རེན་སྐུ་ཚབ་ཐུག་བྱས་ཕལ་ཆེར་ཁོ་ཚོ་གྲོས་བསྡུར་ཐེངས་མ་གཉིས་དེ་བྱས་ཡིན་པ་རེད། དེར་སོང་ད་གྲོས་བསྡུར་ཐེངས་མ་གསུམ་པ་དེ་ད་ལྟ་བར་བྱེད་ཐུབ་ཡོད་མ་རེད། ད་ཡིན་ན་ཛེ་ལན་སི་ཀི་ངོས་ནས་ད་ཁ་སང་གྲོས་འཆར་ག་རེ་བཏོན་ཟེར་ན་ད་གྲོས་བསྡུར་ཐེངས་མ་གསུམ་པ་དེ་བྱེད་ཡས་ཀྱི་འདོད་པ་ཡོད། རེད་བ། གྲོས་བསྡུར་ཐེངས་མ་གསུམ་པ་བྱེད་འདོད་པ་ཡོད་ཙམ་མ་ཡིན་པ་དེའི་སྐབས་སུ་ཛེ་ལན་སི་ཀི་ངོས་ནས་པུ་ཏིན་ཁོ་རང་མི་སྒེར་ཁོ་རང་ཐུག་པའི་འདོད་པ་ཡོད། ད་དོ་དོ་ཁ་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ད་ག་སེ་བས་དེ་གྲོས་བསྡུར་ཅིག་བྱས་པ་འགྲིག་གི་མི་འདུག་ད་ག་སེ་ཁ་ལོ་ད་ཅིག་ཕྱོགས་གཉིས་ཀྱི་སྤྱིར་བཏང་གི་འགོ་ཁྲིད་ཐུག་ན་འགྲིག་གི་མི་འདུག་དེ་ལས་གལ་ཆེ་དེ་ད་བས་དེ་མཐོ་རིམ་འགོ་ཁྲིད་གལ་ཆེ་བོ་མཐོ་རིམ་གྱི་མི་གལ་ཆེ་བོ་ཚོ་ཐུག་དགོས་འདུག་ད་གང་ལྟར་དཀའ་ངལ་དེ་སེལ་ཐུབ་ཡོད། འོ་དེར་སོང་ཙང་ཛེ་ལན་སི་ཀི་ངོས་ནས་པུ་ཏིན་ཐུག་པའི་འདོད་པ་ཡོད། དེ་རེད་གང་ལྟར་བས། ད་གྲོས་འཆར་འདྲ་བོ་ཞིག་གང་ལྟར་ཅིག་བསྟན་བཞག་ཨ་ནི་ད་དེ་གི་གྲོས་འཆར་བསྟན་ཚར་རེའི་རྗེས་ད་ག་རང་ལ་ར་ཤི་ཡ་ངོས་དེ་ལ་ཕར་ད་ཅིག་ལན་གྱི་བཟོ་འདྲ་ཡང་མ་དེ་ལ་གང་ལྟར་ཕར་ད་ཅིག་ཡ་ལན་བཟོ་འདྲ་ག་རེ་སྤྲད་ལབ་ན། ད་དེ་ད་ལྟ་ཕལ་ཆེར་ཁ་སང་ཚེས་ཕལ་ཆེར་20་ཡིན་ས་ཚེས་20་གི་ཉིན་ཚོ་ལ་ད་ལྟ་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ད་དེ་ལ་གང་ལྟར་ལན་ག་རེ་བརྒྱབ་ཟེར་ན། རེད་ཟེར། ད་ད་ལྟ་ཟེར་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་འདྲ་བོ་ཆ་མཚོན་པ་ན་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་ཡང་མ་དེ་དམག་དེ་ཞི་བའི་ཐོག་ནས་སེལ་གྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་གང་ལྟར་སྐད་ཆ་བཤད་ནས་སེལ་གྱི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ད་ཡིན་ན་དེ་འདྲས་ཀྱི་ཐབས་ཤེས་བྱས་པ་ནང་ད་ཡིན་གང་ལྟར་དེ་འདྲས་ཀྱི་གང་ལྟར་ཐབས་ཤེས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་ཡིན་ན་རེད་མེད་ཡང་མིན་ན་གང་ལྟར་ཁ་སང་དོ་བ་ར་ད་ཅིག་ཡུཀ་རེན་དང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཚོ་ལ་གང་ལྟར་ཆ་རྐྱེན་ཞིག་བསྟན་ཡོད་པ་ར་ཤི་ཡས། རེད་བ། ད་གང་ལྟར་ད་འདི་གི་ཆ་རྐྱེན་ཚོ་གང་ལྟར་ད་ཅིག་ཞི་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ན་མིན་ན་གང་ལྟར་འདི་གི་ཆ་རྐྱེན་དེ་དང་པོ་ཁས་ལེན་བྱེད་དགོས་ས། འདི་གི་ཆ་རྐྱེན་དེ་ཁས་ལེན་བྱས་ན་ཨ་ནི་ཞི་བའི་ཐོག་ནས་སྐད་ཆ་བཤད་དགོས་ལབ་རེད་བ། ད་འདི་གི་ཆ་རྐྱེན་དེ་ག་རེ་ཟེར་ན་ད་འདི་ཡུཀ་རེན་དང་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ཅིག་རྒྱལ་ཁབ་ཚོ་ངོས་ནས་ཁས་ལེན་བྱེད་མ་ཐུབ་པའི་ཆ་རྐྱེན་ཚོ་རེད། ད་འདི་དང་པོ་ད་དཔེར་ན་ཆ་རྐྱེན་དང་པོ་དེ་ག་རེ་ཟེར་ན། ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ད་ར་ཤི་ཡ་ངོས་ནས་ས་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བཞི་ཅིག་ཡོད་པ། ད་ཌོ་ནེ་སི་ལུ་ཀན་སི་ཨ་ནི་དེ་ཛ་ཕོ་རི་ཤི་ཡ་དང་ཁེར་སོན་རེད་བ། ད་དེ་གི་ས་ཁུལ་བཞི་ཆ་དེ་ར་ཤི་ཡ་ལ་སྤྲད་དགོས། རྡོག་རྡོག་གང་དེ་གི་ས་ཁུལ་ཚོ་ནང་ལ་ད་རུང་ཡང་ཡུཀ་རེན་དམག་མི་བསྡད་ཡོད་རེད་བ། གང་ལྟར་ཕི་དེའི་ས་ཁུལ་ཚོ་ནང་ལ་ས་ཆ་ག་ལ་གང་འཚམ་ཅིག་ད་རུང་ཡང་ཡུཀ་རེན་དམག་མི་ཟིན་བསྡད་ཡོད་རེད་བ། ད་ཕལ་ཆེར་ལུ་ཀན་སི་ད་ཚང་མ་ཤོར་བའི་གནས་ཚུལ་ཁ་སང་དེ་རེད། དེ་ཡིན་ན་ད་གང་ལྟར་ད་ཌོ་ནེ་སི་དང་ཕལ་ཆེར་ཛ་ཕོ་རི་ཤི་ཡ་ནས་ཁེར་སོན་དང་ད་རུང་ཡང་ས་ཆ་ག་ལ་གང་འཚམ་ཡུཀ་རེན་དམག་མི་ཟིན་བསྡད་རེད་བ། དེ་ཙམ་མ་ཡིན་པ་ད་ལུ་ཧན་སི་ཡང་ཚང་མ་ཟ་ཡིན་ལབ་ཡས་དེ་ར་ཤི་ཡ་ལབ་ཡས་ཙམ་མ་གཏོགས་དངོས་གནས་ད་རུང་ཚང་མ་ཟ་ཐུབ་པའི་ཁྱད་པར་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་དེ་གི་ས་ཁུལ་ན་ད་རུང་ཡང་ར་ཤི་ཡ་དམག་མི་ཡུཀ་རེན་དམག་མི་ཡོད་རེད། འོ་དེ་འདྲ་སོང་ཙང་ཆ་རྐྱེན་དང་པོ་དེ་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དམག་མི་ཚང་མ་ཕྱིར་འཐེན་བྱེད་དགོས་ཡོད། རོ། ད་རྡོག་རྡོག་དེ་ཕར་ས་ཆ་ཞིག་དེ་ར་ཤི་ཡ་ལ་སྤྲད་དགོས་ཡོད། རོ། ཨ་ནི་དེ་གི་མཉམ་དུ་ཆ་རྐྱེན་གཉིས་པ་དེ་ཡུཀ་རེན་ལབ་མཁན་དེ་དེའི་ནམ་ཡང་ནེ་ཊོ་ལ་འཛུལ་ཆོག་གི་མེད། ནེ་ཊོ་ལ་འཛུལ་ཡ་མིན་པའི་ཁས་ལེན་བྱེད་དགོས་ཡོད། ད་དེའི་ཆ་རྐྱེན་གཉིས་པ། ཨ་ནི་ཆ་རྐྱེན་གསུམ་པ་དེ་ད་ཡུཀ་རེན་ལབ་མཁན་དེ་ག་དུས་ན་གང་ལྟར་དཀྱིལ་མ་ལ་བསྡད་མཁན་གྱི་རྒྱལ་ཁབ། ད་གང་ལྟར་ཕར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་དང་ནེ་ཊོ་ལ་ཕར་ཉེ་བོ་ཞེ་པོ་མེད་རྒྱུ། ཨ་ནི་དེ་མཉམ་དུ་ཕར་ར་ཤི་ཡ་ལ་ཞེ་པོ་གང་ལྟར་ད་ཅིག་མ་དགའ་བ་མ་བྱེད་མཁན་དེ་འདྲ་རྒྱལ་ཁབ་མིན་པ། ད་རྡོག་རྡོག་གང་ལྟར་དཀྱིལ་མ་ལ་བསྡད་ཐུབ་མཁན་རྒྱལ་ཁབ། ཨ་ནི་དེ་མཉམ་དུ་ད་ཆ་རྐྱེན་བཞི་པ་དེ་ཨ་ནི་ཡུཀ་རེན་དེ་Demilitary Zone བཟོ་ཡིན་ལབ། ད་དབྱིན་ཇི་སྐད་བཤད་ན་Demilitary Zone ལབ་སྐབས་སུ་ད་ད་ལྟ་དེ་ཚོ་འདྲ་བོ་ད་ཡུཀ་རེན་ལ་ཆ་མཚོན་པ་ན་དམག་དང་ཅིག་ད་མཚོན་ཆ་སྒང་ནས་ཞེ་པོ་སྟོབས་ཆེ་བོ་ར། ཡུཀ་རེན་དེ་ཡུ་རོབ་ནང་ལ་ད་ཕལ་ཆེར་སྟོབས་ཆེ་ཤོས་རེད་ལབ་ན་མ་འགྲིག་ཡ་གང་ཡང་ཡོད་མ་རེད་བ། ད་རོ། དེ་འདྲ་སོང་ཙང་ཨ་ནི་འདི་གི་སྟོབས་ཆེ་བོ་དེ་རྦད་དེ་ཞི་བ་གི་རྒྱལ་ཁབ་བཟོ་ལ། འོ་ད་དེའི་ཆ་རྐྱེན་བཞི་དེ་དང་པོ་ཁས་ལེན་བྱེད་འོ་ཟེར། འོ་དེ་འདྲ་དེ་བྱས་པ་ན་ཨ་ནི་གཞི་ནས་ད་ང་ཚོ་སྐད་ཆ་བཤད་འོ། ཨ་ནི་ཞི་བའི་ཐོག་ནས་དཀའ་ངལ་སེལ་འོ་ལ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཁོ་ཚོ་ངོས་ནས་ཕར་ད་ཅིག་པུ་ཏིན་ལ་ཅིག་ཕྱོགས་མང་པོ་ཞེ་པོ་ཅིག་ནས་གནོན་ཤུགས་སྤྲད། ཕྱོགས་མང་པོ་ཞེ་པོ་ཅིག་ནས་འབྲེལ་བ་བྱས་བྱས་གང་ལྟར་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ན་དེ་བྱས་པ་ནང་ལྟར་གྱི་པུ་ཏིན་གྱི་ལས་སླ་བོ་ལ་རྩ་བ་ཉིད་ནས་མགོ་སྒུར་ས་རེད་མི་འདུག་བ། རེད་བ། ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཆ་མཚོན་པ་ན། ད་དང་པོ་དེ་ལ་རྦད་དེ་ཞི་བ་དང་ཁ་ལོ་ད་ཅིག་རྦད་དེ་ཡག་གི་ཕྱོགས་ནས་འབྲེལ་བ་ཞེ་པོ་བྱས་རེད་བ། ཨ་ནི་དེ་ད་དེའི་ལམ་པ་དེ་ཏག་ཏག་ཅིག་རྦད་ཁོ་ལེགས་གྲུབ་ཏག་ཏག་ཅིག་འགྲོ་མི་སོང་ཙང་ཨ་ནི་མཐའ་མ་དེ་ལ་རྦད་དེ་ཊམ་ངོས་ནས་པུ་ཏིན་ལ་ཕར་ད་ཅིག་དྲག་པོ་དང་ཁ་ལོ་ད་ཅིག་དྲག་པོ་ཁོ་རང་བེད་སྤྱོད་བྱས་བྱས་ཅིག་འབྲེལ་བ་ཞིག་ག་བྱས་པ་ན་གང་ལྟར་པུ་ཏིན་ལས་སླ་བོ་མགོ་སྒུར་གྱི་མི་འདུག་བ། ད་རྡོག་རྡོག་གང་ལྟར་ས་ཆ་བཞི་ཆ་དེ་ར་ཤི་ཡ་ལ་སྤྲད་དགོས་ལབ་ཡ། འདི་གི་མཉམ་དུ་ཡུཀ་རེན་དེ་ནེ་ཊོ་ལ་འཛུལ་ཆོག་གི་མེད་བ། འདི་གི་མཉམ་དུ་ཡུཀ་རེན་དེ་རྦད་དེ་ཞི་བ་གི་རྒྱལ་ཁབ་བཟོ་ལབ་ན་དེ་ཚོ་རྩ་བ་ཉིད་ནས་ཡུཀ་རེན་ཁས་ལེན་བྱེད་ཐུབ་ཡ་མ་རེད་བ། ད་དེ་ཚོ་ཁས་ལེན་བྱས་པ་ན་ད་ལྟ་ཡུཀ་རེན་ར་ཤི་ཡ་ལ་ཤོར་རྒྱུ་རེད་བ། ད་ག་རེ་ཟེར་ན། ད་ད་ལྟ་དེ་ཚོ་ལ་ཡུཀ་རེན་འདྲ་ལ་ཆ་མཚོན་པ་ན་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ད་ད་ལྟ་བར་དུ་ར་ཤི་ཡ་ཟ་རྒྱུ་ས་ཆ་ཚང་མ་ཚུར་རག་གི་མེད་བ་ན། ད་གང་ལྟར་གལ་ཆེ་ཤོས་ནང་ཆེ་ཤོས་ཅིག་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དང་བདེ་སྲུང་སྒང་ལ་འགན་ལེན་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་གཅིག་མིན་གཅིག་དགོས་རེད་བ། རེད་བ། ད་དེ་འགན་ལེན་བྱེད་མཁན་གྱི་རྒྱལ་ཁབ་དགོས་ལ་ཤུགས་ལ་དང་པོ་དེ་ལ་འགན་ལེན་བྱེད་མཁན་མ་ཡོང་སྔོན་ལ་ཡུཀ་རེན་ཁོ་རང་ཁྲག་ཁྲག་ཞིག་དགོས་རེད་བ། ཁོ་རང་རྐང་པ་སྒང་ལངས་ཐུབ་ཅིག་དགོས་རེད་བ། ཁོ་རང་རྐང་པ་སྒང་ལངས་ཤིག་ལ་རྡོག་རྡོག་ཡུཀ་རེན་ཁོ་རང་ལ་དམག་དང་སྟོབས། དམག་དང་མཚོན་ཆ་སྒང་ནས་གང་ལྟར་ག་ལ་གང་འཚམ་ཅིག་གང་ལྟར་ར་ཤི་ཡ་ལ་ཕར་ཁ་གཏད་གཅོག་ཐུབ་ཡ་ཅིག་དགོས་ཡོད་རེད་བ། ད་གང་ལྟར་རྡོག་རྡོག་བྱས་ན་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་ལ་བཙན་འཛུལ་བྱས་ལ་ཞེད་སྣང་སྐྱེ་སྐྱེ་རོགས་ཅིག་ཁོ་ན་ཡུཀ་རེན་ལ་དགོས་རེད་བ། དེ་མ་གཏོགས་པ་དེ་ཡུཀ་རེན་དེ་རྦད་དེ་ཞི་བའི་རྒྱལ་ཁབ་ཟེར། ཨ་ནི་རྒྱལ་ཁབ་ཁ་ཤས་ཀྱིས་བདེ་སྲུང་ཁས་ལེན་བྱེད་ལབ་ན་དེ་རྦད་དེ་དེ་ཡོང་མི་སྲིད་སྐད་ཆ་རེད་བ། དེ་རྫུན་མ་རྫུན་རྐྱང་རེད་བ། ག་རེ་ཟེར་ན་སྔོན་མ་1900་ཕལ་ཆེར་97ཚོའི་སྐབས་སུ་ཡུཀ་རེན་གྱི་རྡུལ་ཕྲན་མཚོན་ཆ་ཚང་མ་ཀླད་སྟོང་བྱས་རེད་བ། དེའི་སྐབས་སུ་ཨ་རི་དང་ར་ཤི་ཡ་ཁོང་ཚོས་ཁས་ལེན་བྱས་རྗེས་ཚང་མ་ཀླད་སྟོང་བྱས་རེད་བ། ད་ཡིན་ན་མཐའ་མ་དེ་ལ་ཁས་ལེན་བྱེད་མཁན་གྱི་རྒྱལ་ཁབ་ངོས་ནས་ཚུར་ཡུཀ་རེན་ཟ་ཁ་ལ་ཚུར་བཙན་འཛུལ་བྱས་རེད་བ། དེ་འདྲ་སོང་ཙང་ཡུཀ་རེན་ལ་ཡིན་གཅིག་མིན་གཅིག་ད་ཅིག་བདེ་སྲུང་སྒང་ནས་ཁས་ལེན་བྱེད་མཁན་དགོས་ཀྱི་འདུག་བ། ཨ་ནི་ཁས་ལེན་བྱེད་མཁན་དགོས་ན་དེ་དང་པོ་དེ་ད་གལ་ཆེ་ཡུཀ་རེན་ཁོ་རང་ཆགས་རེད་བ། དེ་འདྲ་སོང་ཙང་ཡུཀ་རེན་དེ་ཞི་བ་གི་རྒྱལ་ཁབ་བཟོས་ལབ་ན་དེ་ཏག་ཏག་བསྡད་མ་སོང་ང་། རེད་བ། མ་འོངས་པ་100%པུ་ཏིན་ངོས་ནས་ཚུར་100%དཀའ་ངལ་འཕྲད་སྲིད་རེད་བ། འོ་དེ་འདྲ་སོང་ཙང་དེ་ཁས་ལེན་བྱེད་ཐུབ་ཡས་མ་རེད། དེ་གི་མཉམ་དུ་ས་ཆ་གཞིས་ཀ་ཚང་མ་ར་ཤི་ཡ་ལ་སྤྲད་དགོས་ལབ་ན་དེ་ཡང་ཏག་ཏག་བསྡད་མ་སོང་བ། ད་སྤྱིར་བཏང་ད་ག་ལ་གང་འཚམ་ཞིག་ད་སླེབས་རེད་ན་དེ་ད་ཁོ་གུ་ཡངས་བསམ་བློ་ཞིག་བཏང་དགོས་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་ད་ཅིག་ནེ་ཊོ་ལ་ཡང་འཛུལ་ཆོག་གི་མེད་བ། ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་འཛུལ་མེད། དེ་ཚོ་ཚང་མ་དེ་ཚོ་ཆ་རྐྱེན་དེ་ཚོ་ཁས་ལེན་བྱེད་ཁག་པོ་རེད་འདུག་བ། དེ་ཚོ་ག་ཚོད་དེ་ཚོ་ཚང་མ་ཁས་ལེན་བྱས་རྗེས་དམག་དེ་མཇུག་སྒྲིལ་བ་ན་ད་དེ་མགོ་བཏགས་ཤིག་ཡོད་ཆགས་རེད་བ། འོ་དེ་འདྲ་སོང་ཙང་ག་ཚོད་ད་ལྟ་ཟེར་ལ་གང་ལྟར་ཅིག་ཁས་ལེན་བྱེད་མ་ཐུབ་ཀྱི་ཆ་རྐྱེན་མང་པོ་པུ་ཏིན་བསྟན་ཤུགས་ལ་གང་ལྟར་དཀའ་ངལ་དེ་སེལ་ཡི་འདོད་པ་མེད་པ་དེ་གསལ་པོ་གསལ་རྐྱང་། ད་དེ་ད་ལྟ་ངེད་ལ་བཤད་པ་ནང་དེ་གང་ལྟར་དེང་སང་ཉེ་ཆར་ ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཚུར་གཏོར་སྐྱོན་བཏང་། གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་དམག་ས་ནང་འཛིང་སྟངས་དུ་ལྟ་ཡི་སྐབས་སུ་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་བཏིང་གི་འདུག་ལབ་ཡིན་པ། འོ་ད་དེ་ན་ད་ལྟའི་ཆར་གང་ལྟར་པུ་ཏིན་ངོས་ནས་གང་ལྟར་བས་ད་ཅིག་དམིགས་ཡུལ་གསར་བ་ཅིག་ལ་གཞིགས་བྱས་གང་ལྟར་ད་ཅིག་གྲ་སྒྲིག་ཅིག་བྱས་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ཁ་སང་ཕལ་ཆེར་ཚེས་ད་ཅིག་18་19་ཞིག་ནང་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་སྒོ་ནས་དེ་རེད་ད་ཅིག་དཔལ་འབྱོར་ཉེས་པ་ཞིག་གང་ལྟར་ཅིག་བཏང་ཡོད་པ། ད་དེ་ད་དཔལ་འབྱོར་ཉེས་པ་བཏང་ནང་ལ་ད་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་རྒྱ་གར་གྱི་དེ་རེད་ད་ཅིག་ཕལ་ཆེར་ཚོང་གཉེར་ཁང་ཡང་དེ་རེད་གང་ལྟར་ད་ཅིག་གང་ལྟར་སྣུམ་གྱི་ཁ་ལོ་ད་ཅིག་ཀམ་པ་ནི་ཅིག་ལ་ཨ་ནི་དཔལ་འབྱོར་ཉེས་པ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཟེར་བ་དེ་ར་སོང་ཙང་ཨ་ནི་དེ། དཔལ་འབྱོར་ཉེས་པ་བཏང་སོགས་ལ་ད་ག་ཟེར་དེ་རྒྱ་གར་ངོས་ནས་ད་ཅིག་ངོས་ལེན་བྱས་མེད་པ་ཡང་གང་ལྟར་ལ་ཅིག་རྒྱབ་སྐྱོར་བྱས་མེད་པའི་དེ་རེད་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་རྒྱ་གར་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཕལ་ཆེར་སྣུམ་ཕལ་ཆེར་གེ་སི་དེ་རེད་གང་ལྟར་ཀམ་པ་ནི་ཆེ་ཤོས་ངོས་ནས་ཨ་ནི་ག་ཟེར་དེ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ད་ཅིག་རྒྱ་གར་ལ་དེ་འདྲ་གང་ལྟར་པའི་དཔལ་འབྱོར་ཉེས་པ་བཏང་ཡ་དེ་ཁྲིམས་འགལ་ཡིན་པ་ཨ་ནི་དེ་ཁ་ལོ་གང་ལྟར་པའི་ད་ཅིག་བྱེད་སྟངས་དེ་འགྲིག་གི་མེད་པ་དེ་འདྲ་གང་ལྟར་པའི་སྐྱོན་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལ་ད་དེ་ད་འདི་ཁ་སང་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་རྒྱ་གར་གྱི་དེ་རེད་གང་ལྟར་ཀམ་པ་ནི་ཅིག་ལ་གང་ལྟར་ད་ཅིག་དཔལ་འབྱོར་ཉེས་པ་བཏང་འདུག་ད་དེ་ད་དུང་གང་ལྟར་དཔལ་འབྱོར་ཉེས་པ་དེ་ག་རེ་བྱས་ནས་བཏང་ར་ན་ད་དེ་གང་ལྟར་ད་ལེ་ད་འདི་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ར་ཤི་ཡ་ལ་གང་ལྟར་བས་ད་ཅིག་གང་ལྟར་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཅིག་ད་རྒྱ་གར་དང་རྒྱ་མི་ཚོ་ཆགས་ཀྱི་ཡོད་རེད་བ། ད་ཐད་ཀར་དང་མངོན་གསལ་དོད་པོའི་ཐོག་ནས་ད་རྒྱབ་སྐྱོར་དེར་གལ་ཆེ་གི་ཡོད་མ་རེད་དེ། ཡིན་ན་ཡང་གང་ལྟར་ར་ཤི་ཡའི་སྣུམ་དེ་ཚོ་ཁོ་གཉིས་ཞེ་པོ་ཉེ་བ་བརྟེན་བྱས་གང་ལྟར་ར་ཤི་ཡ་ལ་དཔེ་ཡོང་འབབ་དེ་ཡག་རེད་བ། གང་ལྟར་མཚོན་ཆ་ཉོ་ཡས་དང་ཡུཀ་རེན་ནང་ལ་མི་མེད་གནམ་གྲུ་དང་དེ་ཚོ་དང་དཔེ་དེ་ཚད་ལས་བརྒལ་བ་གཡུག་ཡས་ཀྱི་དེ་གང་ལྟར་བཟོ་ཡས་ཀྱི་ད་འགྲོ་སོང་དེ་རག་གི་ཡོད་རེད། དེ་འདྲ་སོང་ཙང་དཔལ་འབྱོར་ཉེས་པ་དེ་བཏང་རེད་བ། འོ་དེ་ནང་ལྟར་གྱི་ད་ཕལ་ཆེར་དེ་རིང་ཐོ་རངས་ཡིན་ས་ད་ང་ཚོ་ཨ་རི་གི་དེ་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ལིན་སི་གྷི་རེམ་ལབ་མཁན་དེ་ངོས་ནས་ད་ལྟ་དེ་རྒྱ་གར་དང་རྒྱ་ནག་དང་ག་རེ་ཟེར་དེ་བྷ་ར་ཟིལ་གསུམ་ལ་ཞེ་པོ་ཉེན་བརྡ་བཏང་ཡོད་འདུག་ཉེན་བརྡ་ག་རེ་བཏང་ཟེར་ན་ད་གང་ལྟར་ཁོང་ཚོ་གསུམ་ངོས་ནས་ད་རུང་ཡང་མུ་མཐུད་པ་དེ་ར་ཤི་ཡའི་སྣུམ་དང་གེ་སི་ཞེ་པོ་ཉོས་འདུག་ན་ནི་དཔལ་འབྱོར་ཉེས་པ་ཞེ་པོ་བཏང་ཡིན། དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་དེའི་སྐབས་སུ་ཨ་ནི་རྦད་དེ་ཁོང་ཚོ་གསུམ་ལ་གདམ་ག་སྤྲད་ཟེར། གདམ་ག་ག་རེ་ཟེར་ན་ཡང་མིན་ན་ར་ཤི་ཡའི་དཔལ་འབྱོར་གདམ་ག་བྱེད་ཟེར། ཡང་མིན་ན་ཨ་རིའི་དཔལ་འབྱོར་གདམ་ག་བྱེད་རོགས། དེ་འདྲའི་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་རོགས། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་དེ་ཚོ་ལ་ད་ཅིག་ཨ་རི་དང་ཡུ་རོབ་གཉིས་ཆ་ངོས་ནས་གང་ལྟར་ད་ཅིག་ཡུཀ་རེན་ལ་གང་ལྟར་ཕྱོགས་མང་པོ་ཞིག་ནས་ད་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་རྒྱབ་སྐྱོར་བྱེད་མདོག་མདོག་གང་ལྟར་དམག་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་ཡ་ཡང་མ་གང་ལྟར་དཀའ་ངལ་དེ་ཅིག་གང་ལྟར་སེལ་ཐུབ་པའི་ཆེད་དུ་གང་ལྟར་ཅིག་ཕྱིར་ད་དེ་ག་རེ་ཟེར་ན་དཀའ་ངལ་དེ་སེལ་ཐུབ་པའི་ལས་ཞིག་ལ་མདོག་མདོག་གང་ལྟར་ད་ཐུག་ས་གཙོ་བོ་དེ་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ཐུག་རོགས། གལ་སྲིད་པུ་ཏིན་ལ་ཕེ་ར་ཤི་ཡའི་ནང་ལོགས་ལ་ད་ཅིག་དཔལ་འབྱོར་དང་དེ་ཚོ་གི་རྙོག་དྲ་དང་དེ་འདྲ་གང་ལྟར་ཅིག་གནོན་ཤུགས་སླེབས་པ་ན་ནི་དཀའ་ངལ་མཇུག་སྒྲིལ་རེ་བ་ཡོད་རེད་བ། དེ་མ་གཏོགས་ཕེ་རྩི་ཉེ་ཅིག་མེད་ན་ཁོ་ལས་སླ་མཇུག་སྒྲིལ་ཁག་པོ་ཆགས་འདུག་འོ་དེ་འདྲ་ཡང་ལ་ཤི་ཡ་གང་ལྟར་འདི་ཆ་ལ་ད་དེ་འདྲ་ཡང་གང་ལྟར་ཕེ་འཆར་གཞི་ཞིག་ག་ཚོད་ཨ་རིའི་ངོས་ནས་དེ་ད་དེ་འདྲའི་འཆར་གཞི་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་བསྟན་ཅིག་དང་དེ་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་མི་ལིན་སི་གྷི་རེམ་ལབ་མཁན་དེ་ངོས་ནས་ད་ལྟ་ཁ་སང་ཐོ་བ་རང་ད་ཅིག་ཨ་རིའི་གྲོས་ཚོགས་ནང་ལ་དེར་ད་ཅིག་ར་ཤི་ཡ་ལ་ཕ་ར་ཤི་ཡ་ད་ནི་ར་ཤི་ཡ་མཉམ་དུ་དེར་ཚོང་རྒྱག་མཁན་རྒྱལ་ཁབ་ཚོ་ལ་ད་ཅིག་དཔལ་འབྱོར་ལ་ཡོད་མེད་ག་ཚོད་ཚོང་དང་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་ཡ་མི་དེ་འདྲའི་གྲོས་འཆར་ཞིག་ཁུར་ཡིན་པ། གང་ལྟར་ད་གྲོས་ཚོགས་ནང་ལ་བའོ་དེ་ཁུར་བ་ནང་དེ་གང་ལྟར་དེ་རིང་དུ་བ་ཁོ་རང་ངོས་དེ་འདྲའི་གང་ལྟར་ཕེ་ཉེན་བརྡ་འགྲོ་སྟངས་ཅིག་ཆགས་འདུག་དེ་ཕྱི་ད་དེ་མི་ཚོ་མཐའ་མ་སོང་དུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཕལ་ཆེར་མདང་དགོང་ཐོ་རངས་ཡིན་ས་ད་ང་ཚོ་ཚེས་20་ནང་ལ་ཚེས་20་ཉིན་ཚོ་ལ་ད་ལྷོ་ཀོ་རི་ཡ་དེར་ད་ཅིག་དེ་འདྲ་གསང་བའི་ལས་ཁུངས་ངོས་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་བསྟན་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ད་བྱང་ཀོ་རི་ཡ་ངོས་ནས་ར་ཤི་ཡ་ལ་ཁ་ལོ་ད་ཅིག་དམག་མི་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཅིག་མེ་མདའ་གི་མདེའུ་བཟོ་ར་ཡང་མ་གང་ལྟར་མེ་སྒྱོགས་ཀྱི་མདེའུ་ཧང་སང་མང་པོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཤག་ད་དེ་དང་དེ་ཡང་དོ་དོ་གང་ལྟར་དེང་སང་ཉེ་ཆར་ད་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་རྦད་དེ་གཏོར་སྐྱོན་ཚད་ལས་བརྒལ་བ་བཏང་གི་འདུག་བ། རྦད་དེ་གང་ལྟར་ད་ཅིག་མེ་སྒྱོགས་དང་གང་ཅི་དེ་ཞེ་པོ་འདུག་འོ་ད་དེ་ཚོ་གཏོར་སྐྱོན་བཏང་སོང་ན་རྒྱ་གང་ལྟར་བྱང་ཀོ་རི་ཡའི་ངོས་ནས་ཞེ་པོ་ཞིག་རོགས་པ་བྱས་ཡོད། དེ་རེད་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་འདུག་ད་དེ་དཔེར་ན་དེང་སང་ཉེ་ཆར་རང་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་བྱང་ཀོ་རི་ཡ་ནང་འགྲོ་སོང་བ། བས་འགྲོ་བྱས་ད་ཅིག་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་དང་ཐུག་བྱས་དེ་རེད་གྲོས་བསྡུར་བྱས་སོང་བ་རོ། ད་དེ་འགྲོ་ཡ་དུ་ད་ག་སེ་འགྲོ་མ་ཡིན། འགྲོ་རྒྱུ་མ་ཡིན་པ་དེ་ལ་ལྡོག་སྟེ་ད་ག་ད་ལྟ་ཚེ་ལ་དམག་ས་ནང་ལ་ག་རེ་དགོས་ཀྱི་འདུག་ཡང་མིན་ན་ཡུཀ་རེན་ལ་ཕར་གཏོར་སྐྱོན་བཏང་སོང་ག་རེ་ག་རེ་དགོས་ཀྱི་ཡོད་དེ་ཚོ་ལ་གང་ལྟར་དེ་ཚོ་ཅིག་རག་ག་ཞིག་ཏུ་ཕར་འགྲོ་རྒྱུ་རེད་ལ་དེ་འདྲ་འགྲེལ་བརྗོད་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཅིག་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མ་གང་ལྟར་ཅིག་ཁ་ལོ་ད་ཅིག་ར་ཤི་ཡ་དང་ཨ་ནི་ཁ་ལོ་ད་ཅིག་ ར་ཤི་ཡ་མཉམ་དུ་འབྲེལ་བ་ཡག་ཤོས་བཞག་མཁན་ཅིག་གང་ལྟར་ཅིག་བྱང་ཀོ་རི་ཡ་དེ་གང་ལྟར་ཅིག་ཆགས་ཅིག་ད་དེ་རྡོག་རྡོག་ཅིག་དང་ར་ཤི་ཡ་ཡུཀ་རེན་དམག་མ་བྱུང་སྔོན་ལ་ད་ར་ཤི་ཡ་བྱང་ཀོ་རི་ཡ་གཉིས་འབྲེལ་བ་ཞེ་པོ་དེ་དམ་པོ་དེ་གང་ཡང་མ་རེད་བ། ད་ཡིན་ན་ད་ལྟ་ཟེར་ལ། ད་ལྟ་ར་ཤི་ཡ་དང་རྒྱ་མི་གཉིས་བར་གྱི་འབྲེལ་བ་ཡང་མིན་ར་ཤི་ཡ་ཨི་རན་གཉིས་བར་གྱི་འབྲེལ་བ་ཚོ་ལ་རྦད་དེ་ད་ཅིག་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་རྦད་དེ་དམ་པོ་ཡོད་རོགས་ཆགས་ཀྱི་འདུག་བ། འོ་དེར་སོང་ད་གང་ལྟར་རྡོག་རྡོག་གང་ལྟར་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་བརྟེན་བྱས་ཡང་དེ་འདྲའི་གང་ལྟར་ཕར་འགྱུར་བ་དེར་སླེབས་འདྲ་བོ་ཅིག་ཆ་ཆ་འདི་གི་མཉམ་དུ་ད་དུང་དེ་ལྟ་ལྷོ་ཀོ་རི་ཡ་དེ་ལྟ་གསང་བའི་ལས་ཁུངས་ནས་ད་དུང་དེ་ལྟ་གནས་ཚུལ་ཅིག་ག་རེ་བསྟན་ཤག་ལབ་ན། ད་འདི་ཕལ་ཆེར་ད་ལོ་དེ་ལྟ་དབྱར་ཁ་དེ་ལྟ་བྱང་ཀོ་རི་ཡའི་ངོས་ནས་ད་ཕར་ར་ཤི་ཡ་ལ་ཕལ་ཆེར་བྱང་ཀོ་རི་ཡའི་དམག་མི་13000་དེ་ལ་བཏང་ཡ་ཡིན་པའི་ཡང་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཅིག་བསྟན་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་གཙོ་ཧེ་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ད་དེ་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་ད་ད་ལྟའི་ཆར་ཧེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཧེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ཧེ་ད་ཁ་སང་ཚེས་29ཉིན་ཚོ་ལ་ཧེ་ད་གྷ་ཟ་གི་ནང་ལོགས་ཁ་ལོ་ད་ཅིག་ཧེ་ད་པེ་ལི་སི་ཐན་གྱི་མི་མང་ཚོ་ད་ཅིག་གང་ལྟར་ད་ཅིག་ཁ་ལག་ཞིག་རག་ཡ་བཟོ་ཡ་མ་གང་ལྟར་ཕར་ད་ཅིག་གང་ལྟར་ད་ཉི་མ་ཉི་མ་ལ་ཁ་ལོ་ད་ཅིག་ཅ་ལག་རྒྱག་དགོས་ཀྱི་གང་ལྟར་བགོ་འགྲེམས་རྒྱག་ས་དེ་རིགས་གང་ལྟར་ཕར་ས་ཆ་དེ་འོ་ད་དེ་འདྲའི་ས་ཆ་ནང་གང་ལྟར་ཁོང་ཚོ་མི་མང་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་མཉམ་དུ་ཡོང་སྐབས་སུ་དེ་འདྲའི་གང་ལྟར་ཅིག་མི་མང་མང་པོ་ཡོད་ས་ལ་ད་ཨི་ཟི་རལ་དམག་མི་ངོས་ནས་དེ་ད་ཅིག་མེ་མདའ་གཞུས་བྱས་ཕལ་ཆེར་པེ་ལི་སི་ཐན་གྱི་མི་མང་85དེར་བསད་ཡོད་མཁན་དེ་འདྲའི་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ད་དེ་རྡོག་རྡོག་གང་ལྟར་ཕལ་ཆེར་ཁ་སང་ཚེས་20ནས་ཚོ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཨ་ནི་པེ་ལི་སི་ཐན་གྱི་མི་མང་ཚོ་གང་ལྟར་དེ་འདྲའི་ད་ཅིག་གང་ལྟར་ཁ་ལག་སོགས་ལ་བགོ་འགྲེམས་ཅིག་གང་ལྟར་རྒྱག་ས་རེད་བ། ད་དེ་འདྲའི་བགོ་འགྲེམས་རྒྱབ་ས་ནང་ལ་ཨ་ནི་ད་ཅིག་ཨི་ཟི་རལ་གྱི་དམག་མི་ངོས་ནས་མེ་མདའ་གཞུས་ནས་གང་ལྟར་དེ་འདྲའི་གི་ད་མི་མང་པོ་ཞིག་བསད་ཡོད་དེ་འདྲའི་གནས་ཚུལ་འདྲ་བོ་ཅིག་དེང་གི་ད་དེ་ཡང་ཅིག་དང་ཨི་ཟི་རལ་ངོས་ནས་དེ་འདྲའི་ཁས་ལེན་བྱེད་ཀྱི་མི་འདུག་དེ་ཡིན་ན་ད་གང་ལྟར་ཁས་ལེན་བྱས་ཡིན་ན་མིན་ན་གལ་སྲིད་ངའི་གནས་ཚུལ་གྱིས་དེ་འདྲའི་གི་མི་མང་པོ་བསད་ཡོད་ན་ད་འདི་གང་ལྟར་ད་ལས་ད་འདི་རེད་ཁ་ས་དེ་ཨི་ཟི་རལ་དང་གང་ལྟར་ཧ་མ་སི་རྙོག་དྲ་ནང་ལ་རྦད་དེ་མི་མང་ཤོས་བསད་ཡི་གི་དེ་འདྲའི་གང་ལྟར་ཕར་ཉིན་མོ་འདྲ་བོ་རེད་ལན་དེ་འདྲའི་གང་ལྟར་ཕར་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད་ད་ཡིན་ན་གང་ལྟར་ཨི་ཟི་རལ་གྱི་ལབ་ཡ་བྱས་ན་གང་ལྟར་ཕ་གི་ནང་ལ་ད་ཅིག་མི་མང་མང་པོ་ཞེ་པོ་ཞིག་ཡོང་སྐབས་སུ་དེ་གི་མི་མང་ཚོ་ནས་ནི་ཨི་ཟི་རལ་གྱི་དམག་མི་ལ་གང་ལྟར་ཕར་ད་ཅིག་ཉེན་ཁ་ཞིག་སྤྲད་ཡོད་མ་གང་ལྟར་ཨི་ཟི་རལ་དམག་མི་ལ་གང་ལྟར་ད་ཅིག་ཚུར་གང་ལྟར་དཀའ་ངལ་འཕྲད་ཉེན་ཁ་འདུག་ཟེར་བ་དེ་འདྲ་ལ་གཞིགས་བྱས་ནས་ཁ་ལོ་པ་ཉེན་བརྡ་གི་ཚུལ་དུ་དེ་རིང་གང་ལྟར་མེ་མདའ་དེར་གཞུས་རེད་ཟེར། དེ་གཞུས་པ་ལ་བརྟེན་བྱས་རྦད་དེ་ད་ཧ་མ་སི་གི་ལབ་པ་ནང་ལྟར་གྱི་མི་85དེར་བསད་ཡ་མ་ལན་དེ་འདྲའི་གང་ལྟར་ཕར་ད་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱེད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་འདི་ག་ཟེར་དེ། ད་འདི་ད་ལྟ་ཚེ་ལ་ད་ལྟ་ཕར་གྷ་ཟ་ནང་ལ་ནི་པེ་ལི་སི་ཐན་གྱི་མི་མང་ལ་ཁ་ལོ་ད་ཅིག་རྦད་དེ་དཀའ་ངལ་རྦད་དེ་ཚད་ལས་བརྒལ་བ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་གནས་ཚུལ་ཞེ་པོ་ཞིག་གང་ལྟར་ཅིག་ཐོན་གྱི་འདུག་དེ་ཡང་རྡོག་རྡོག་གང་ལྟར་ཅིག་གང་ལྟར་ཕ་གི་ནང་ལ་གྱི་མི་མང་མང་པོ་ཞེ་པོ་ཞིག་ད་གང་ལྟར་ཨི་ཟི་རལ་གྱི་དམག་མི་བསད་ཙམ་མ་ཡིན་པ་གང་ལྟར་ལྟོགས་ཤི་ཐེབས་བྱས་རྦད་དེ་ཞེ་པོ་ཞིག་ཤི་འགྲོ་གི་ཡོད་དེ་རེད། གང་ལྟར་ཕར་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་སླེབས་ཡོད། ད་དེ་སྤྱིར་བཏང་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ལབ་ཡ་བྱས་ན་ད་གལ་སྲིད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་ནང་ལ་ད་ཅིག་ཁ་ལག་བཏང་ཁ་ལག་སྐྱེལ་ཚང་མ་བཏང་ཡིན་ན་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཚང་མ་གྲ་སྒྲིག་ག་འདྲ་རེད་ཟེར་ན་གང་ལྟར་གྷ་ཟ་ནང་ལ་ཡོད་ཀྱི་ཨ་ནི་པེ་ལི་སི་ཐན་མི་མང་ལ་གང་ལྟར་ཅིག་གང་ལྟར་ཁོང་ཚོ་ལ་ཅིག་ཟླ་བ་གཅིག་གཉིས་ཀྱི་འདང་ཡི་ཁ་ལག་སྤྲད་ཀྱི་དེ་ཚང་མ་ཡིན་ལ་གྲ་སྒྲིག་ཚང་མ་ཡིན་ན་ད་གང་ལྟར་ཨི་ཟི་རལ་གྱིས་བཏང་གི་ཡོད་མ་རེད་བ། དེ་རིང་ནང་ལ་གཞིགས་བྱས་གང་ལྟར་ཅིག་གང་ལྟར་ཕ་གི་ནང་ལ་ཡོད་ཀྱི་མི་མང་ལ་ད་ཅིག་བཀྲེས་ལྟོགས་ཀྱི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་ཕར་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད། དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་29གི་ཉིན་ཚོ་ལ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་གྷ་ཟ་ལྷོ་ནང་ལ་ཡོད་རྒྱུ་དེར་ད་ཅིག་ད་པེ་ལི་སི་ཐན་གྱི་མི་མང་ཚོ་ལ་ཨ་ནི་ཡང་མགོ་ནས་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་གསལ་བསྒྲགས་བཟོ་ར་ག་རེ་བཏང་ཤག་ལབ་ན་ད་འདི་གང་ལྟར་གྷ་ཟ་ལྷོ་ནང་ལ་ཡོད་རྒྱུ་གི་ཨ་ནི་པེ་ལི་སི་ཐན་མི་མང་ཚོ་ཡང་ས་ཆ་གཞན་མ་ལ་རྦད་དེ་གནས་སྤོ་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་འདི་གང་ལྟར་གནས་སྤོ་བྱེད་ཀྱི་རྡོག་རྡོག་གང་ལྟར་གྷ་ཟ་ལྷོ་ཕྱོགས་ལ་གང་ལྟར་ད་ཅིག་པེ་ལི་སི་ཐན་མི་མང་བསྡད་ས་རེད་བ། ད་འདི་བསྡད་ས་སུ་ནང་ལ་གང་ལྟར་ཧ་མ་སི་ངོས་ནས་ཨ་ནི་ཨི་ཟི་རལ་གྱི་ཁ་ལོ་ད་ཅིག་ཁོ་ཚོ་སེམས་རྒྱུད་ཨི་ཟི་རལ་གྱི་མི་མང་ཚོ་དེ་ཚོ་ཕྱོགས་ནས་ད་ཉར་ཡོད་ས་རེད་བ། དེར་སོང་དེ་གང་ལྟར་ཁོ་ཚོ་ཅིག་སྐྱབས་པའི་ཆེད་དུ་གང་ལྟར་གྷ་ཟ་ནང་ལྷོ་ནང་ལ་ཡོད་ཀྱི་ཡང་པེ་ལི་སི་ཐན་མི་མང་ཚོ་མགོ་ནས་ས་ཆ་གཞན་མ་ལ་སྤོ་དགོས་ཡོད་དེ་རེད། གང་ལྟར་ཕར་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་རེད་བ། དེ་ཚོ་ལ་ལྟ་བའི་སྐབས་སུ་རྡོག་རྡོག་གང་ལྟར་སྐད་ཆ་ཐད་ཀར་བཤད་ན། ད་གང་ལྟར་ད་ལྟ་དེ་ཚོ་གྷ་ཟ་གི་གནས་སྟངས་ད་གང་ལྟར་མི་ཡུལ་གྱི་དམྱལ་བ་རང་རེད་ཤག་ད་རྦད་དེ་ཧང་སང་ཞིག་མྱོང་གི་འདུག་ད་རྦད་ཨི་ཟི་རལ་གྱི་གཏོར་སྐྱོན་འོག་ལ་མི་དེ་འདྲ་མང་པོ་ཤི་ཡོད་རེད། དེ་གི་མཉམ་དུ་ཁ་ལག་བགོ་འགྲེམས་རྒྱག་ས་ལ་ཡང་མེ་མདའ་གཞུས་ནས་མི་དེ་འདྲ་མང་པོ། ཨ་ནི་དེ་གི་མཉམ་དུ་ལྟོགས་ཤི་ཐེབས་པ། ཨ་ནི་དེ་ཙམ་མ་ཡིན་པ་ད་བསྡད་ས་ཡག་པོ་མེད་གིན་མེད་གིན་ལ་ཡང་རྦད་དེ་ས་ཆ་གཞན་མ་འདྲ་མ་འདྲ་གནས་སྤོ་བྱེད་དཀའ་ངལ་འཕྲད་ཀྱི་འདུག་འོ་དེར་སོང་ད་གང་ལྟར་གྷ་ཟ་གི་གནས་སྟངས་དེ་རྦད་དེ་ཧང་སང་ཡིན། ད་རྦད་དེ་ཞེད་སྣང་ཚ་བོ། ཨ་ནི་དེ་འདྲའི་ཞེད་སྣང་ཚ་བོ་ཞིག་ལ་གཞིགས་བྱས་ད་རྡོག་རྡོག་གང་ལྟར་ད་ཟེར་ལ་ཨི་ཟི་རལ་ངོས་ནས་ད་ཅིག་གྷ་ཟ་ནང་ལ་ཅིག་བཙན་འཛུལ་བྱས་དང་དམག་རྒྱག་ཡ་ཚོ་སྒང་ལ་ཞེ་པོ་ཅིག་འཆར་གཞི་ཡོད་པའི་ཅིག་སྐད་ཆ་བཤད་འདུག་དེ་ཡིན་ན་ད་དེ་ ཕྱོགས་མང་པོ་ནས་ལྟ་བ་ན་དེ་ཏག་ཏག་ཞིག་བསྡད་ཀྱི་མི་འདུག་བ། ག་རེ་ཟེར་ན་ཨི་ཟི་རལ་ལབ་པ་རེད། གང་ལྟར་ད་ཇིའུ་ལབ་མཁན་ཁོ་རང་མི་རིགས་ལྟ་བ་ན་སྔོན་མ་དམག་ཆེན་གཉིས་པ་ཚོའི་སྐབས་སུ་ཞེ་པོ་མྱངས་རེད་བ། སྔོན་མ་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནིའི་ནང་ལ་ཧིད་ལར་གྱི་ངོས་ནས་རྦད་དེ་ཇིའུ་གི་མི་དཔེ་མང་པོ་བསད་རེད་བ། ཨ་ནི་འཇར་མ་ནི་ཙམ་མིན་པ་རྒྱལ་ཁབ་མང་པོ་ནས་མྱངས་རེད་བ། འོ་དེ་འདྲ་སོང་ཙང་འཛམ་གླིང་ནང་ལ་ད་ཅིག་མི་རིགས་དཀའ་ངལ་མང་ཤོས་འཕྲད་མཁན་སྡུག་མང་ཤོས་མྱངས་མཁན་ཅིག་ཇིའུ་ཁོ་རང་རེད་བ། ཨི་ཟི་རལ་ཁོ་རང་མི་མང་ཆེ་བ། འོ་དེ་འདྲ་སོང་ཙང་དེ་འདྲའི་མྱངས་རྒྱུ་ཡོང་མཁན་མི་མང་ཅིག་ཡང་རྦད་དེ་པེ་ལི་སི་ཊིན་མི་མང་དེ་འདྲ་ཉེས་ཆད་ཏན་ཏན་ཏག་ཏག་དེ་ཡིན་མི་འདུག་བ། དེ་ཏག་ཏག་དེ་མ་སོང་ཁ། ད་སྤྱིར་བཏང་ད་ཧ་མ་སི་ག་ནས་སྤྱིར་བཏང་ཚོ་ད་དཔེ་ཚད་ལས་བརྒལ་བ་དེ་ལ་ཕར་ཁས་ལེན་ཞེ་པོ་ཞིག་སློག་དགོས་རེད། དེ་ཡིན་ན་ད་དེ་མཉམ་དུ་དཔེ་ཚང་མ་རྒྱུག་པ་ལེབ་རྡུང་བྱས་བྱས་པེ་ལི་སི་ཊིན་མི་མང་ཚང་མ་ཏག་ཏག་ཟེར་ན་འགྲིག་མ་སོང་ང་། རེད་བ། ད་དཔེར་ན་ཆ་བཞག་ན་གྷ་ཟ་ནང་ལ་ཉི་མ་ཉི་མ་ལ་འགྱེལ་དགོས་རྒྱུ་ཁ་ལག་ཚོ་ཏག་ཏག་ཡིན་འགྲིག་འདུག་བ། རེད་བ། ད་དེ་ཚོ་བཏང་བཞག་ན་གང་ལྟར་ཕར་ཧ་མ་སི་ངོས་ནས་ད་ཁ་ཤས་ཅིག་རྐུ་འཕྲོག་བྱེད་ཀྱི་ཡིན་ན་ཡང་ག་ལ་གང་འཚམ་པེ་ལི་སི་ཊིན་མི་མང་ལ་རག་གི་རེད་བ། འདི་སྐབས་སུ་ཁོ་གཏོར་སྐྱོན་གྱི་མི་བསད་ཙམ་ཞིག་མ་གཏོགས་ད་དེ་ལྟོགས་ཤི་དེར་ཐེབས་ཀྱི་མ་རེད་བ། ལྟོགས་ཤི་ཐེབས་ལ་ནི་དཔེ་ཞེད་སྣང་ཚ་བོ་རེད་བ། དེ་འདྲ་སོང་ཙང་གང་ལྟར་འདི་ཆ་ལ་ད་ཅིག་ཨི་ཟི་རལ་གཞུང་ཡོད་མེད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་གི་ནི་ཅིག་འགྲིག་གི་མེད་པའི་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ད་སྤྱིར་བཏང་ཁོ་འགྲིག་གི་མེད་པ་དེ་ང་རང་བསམ་ཚུལ་ཙམ་མ་ཡིན་པ་ད་གང་ལྟར་ཨི་ཟི་རལ་ཁོ་རང་ནང་ལ་ཡོད་རྒྱུ་དེ་ད་ཕྱོགས་འགལ་ཚོགས་པའི་གི་འགོ་ཁྲིད་གལ་ཆེ་བོ་ཨ་ནི་ཨི་ཟི་རལ་གྱི་སྲིད་བློན་ཟུར་པ་མང་པོ་སྐྱོན་བརྗོད་བྱས་ཡོད་དོ། ད་དེ་འགྲིག་གི་མ་འདི་ག་ལ་འགྱུར་བ་བཏང་གི་ཡོད་རེད། ད་ཡིན་ན་ཁོ་ཚོ་འགྱུར་བ་ཅིག་གང་ལྟར་བཏང་གི་མི་འདུག་དེ་འདྲ་སོང་ཙང་གང་དེ་འདྲ་མུ་མཐུད་ཕྱིན་ན་རྒྱ་སྐྱེད་རྒྱག་ན་མ་འོངས་པ་ཨི་ཟི་རལ་ཁོ་རང་ལ་དཀའ་ངལ་འཕྲད་ཉེན་ཁ་འདྲ་བོ་ཅིག་ཡོད་རེད་བསམ་འདུག་དེ་བཞིན་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་། ད་དེ་ཕལ་ཆེར་དེ་རིང་ད་ལྟ་ཚེས་21ཉིན་ཚོ་ལ་ད་ཨི་ཟི་རལ་གྱི་ངོས་ནས་ད་ཡེ་མེན་གྱི་ནང་ལ་ཡོད་ཀྱོག་གི་ཨ་ནི་ཧུ་ཐི་དམག་མི་ཚོགས་པ་ལ་གང་ལྟར་བས་ད་ཅིག་གཏོར་སྐྱོན་ཞིག་བཏང་ཡོད་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ས་ད་གང་ལྟར་ཅིག་ད་ལྟ་ཡེ་མེན་གྱི་ནང་ལ་ཡོད་ཀྱོག་གི་ད་ཧུ་ཐི་གི་གྲུ་ཁ་ད་ག་རེ་ཟེར་དེ་ཧོ་ཏེ་ཏ་ལབ་མཁན་རེད་བ། ད་དེ་གི་གྲུ་ཁ་ནང་ལ་ཨ་ནི་གཏོར་སྐྱོན་ཞིག་བཏང་ཡོད། དེ་རེད་གང་ལྟར་བས། གནས་ཚུལ་དེ་ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཨི་ཟི་རལ་གྱི་ཅིག་བདེ་སྲུང་བཀའ་བློན་ངོས་ནས་ཨ་ནི་ཧུ་ཐི་ལ་ཕར་ད་ཅིག་ཉེན་བརྡ་ཞེ་པོ་བཏང་གི་འདུག་ཉེན་བརྡ་ག་རེ་བཏང་ན་ད་འདི་ད་ལྟ་ཧུ་ཐི་ངོས་ནས་ད་རུང་ཡང་མུ་མཐུད་གང་ལྟར་འགོ་ནས་ཚུར་གང་ལྟར་ཨི་ཟི་རལ་ལ་གཏོར་སྐྱོན་བཟོ་བཏང་ན་དེ་སྐབས་སུ་ད་ཁ་སང་དུ་ད་ཅིག་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་ཞེ་པོ་ཞིག་བཏང་ཡིན་པ། ད་དེ་ནང་ལྟར་གྱི་ཧུ་ཐི་ལ་གཅིག་པ་གཅིག་རྐྱང་ཅིག་ཡོང་གི་རེད་ལབ་ནས་དེ་རེད་གང་ལྟར་བས་ཉེན་བརྡ་འདྲ་བོ་ཅིག་བཏང་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེ་ཡིན་ཙང་གཙོ་བོ་ད་བརྙན་ཐུང་གི་གནད་དོན་མཐའ་མ་དེ་ད་དེ་ད་ཁ་སང་སྤྱི་ཟླ་7པའི་ཚེས་21ཉིན་ཚེས་20གི་ཉིན་ཚོ་ལ། ད་ཉི་ཧོང་ཡང་མ་ད་ག་ལ་ཨི་ཇི་སོ་ན་ཇ་པན་ལབ་རོ། ད་གང་ལྟར་ཉི་ཧོང་གི་ནང་ལ་ད་ཉི་ཧོང་དེར་ད་ཅིག་གྲོས་ཚོགས་གོང་མ་གི་ཨ་ནི་འོས་བསྡུ་དེ་གང་ལྟར་ཅིག་བྱས་རྗེས་ད་ཡིན་ན་ད་ལན་ད་ལྟ་འོས་བསྡུ་ནང་ལ་ཨ་ནི་ཉི་ཧོང་ད་ད་ལྟ་གི་ག་ལ་ད་ཅིག་ཉི་ཧོང་གི་ད་ཅིག་གཞུང་འཛིན་ཚོགས་པ་ལ་ཨ་ནི་ཕམ་ཁ་ཞིག་རག་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ད་རྡོག་རྡོག་གང་ལྟར་ཕམ་ཁ་ལབ་ཡ་ཤུགས་ལ་གང་ལྟར་ཅིག་གྲོས་ཚོགས་གོང་མ་ནང་ལ་ད་ཅིག་གཞུང་འཛིན་ཚོགས་པ་ལ་མང་མོས་ཀྱི་འོས་དེ་གས་ཐོབ་མི་འདུག་བ། ད་མང་མོས་འོས་ཐོབ་པ་ལ་འོས་50དགོས་ཀྱི་འདུག་བ། ཡིན་ན་ཁ་སང་ཕལ་ཆེར་47ཙམ་ཐོབ་མི་འདུག་འོ་དེ་འདྲ་སོང་ད་གང་ལྟར་ཅིག་གྲོས་ཚོགས་གོང་མ་ནང་ལ་ད་གཞུང་འཛིན་ཚོགས་པ་ལ་གང་ལྟར་ད་ཅིག་རྒྱལ་ཁ་ཞིག་གས་ཐོབ་མེད་བ། ད་རྡོག་རྡོག་གང་ལྟར་རྒྱལ་ཁ་ཐོབ་མེད་ལ་ཞིག་ལ་ད་གལ་སྲིད་ཡང་འགོ་ནས་ག་ལ་ད་ཅིག་གཞུང་འཛིན་དགོས་ན་ཡང་ཁ་ད་ཅིག་ག་ལ་ཟེར་དེ་ཆབ་སྲིད་ཚོགས་པ་གཞན་མ་མཉམ་དུ་མཉམ་རུབ་མ་གཏོགས་གཅིག་པོ་བྱེད་ཐུབ་པའི་ཁག་པོ་ཆགས་འདུག་འོ་དེ་འདྲ་སོང་ཙང་གང་ལྟར་བས་ད་ཅིག་ཕམ་ཁ་རག་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བྱས། ད་དེ་ཡང་དམིགས་སུ་བཀར་བྱས་ད་ག་ལ་ད་ཅིག་ད་རེས་གཞུང་འཛིན་ཚོགས་པ་ལ་ཕམ་ཁ་རག་ཡ་དེ་ཡང་གནད་འགག་ག་རེ་ཆགས་ལབ་ན། ད་སྤྱིར་བཏང་ད་ལྟ་གི་གཞུང་འཛིན་ཚོགས་པ་དེ་ཕལ་ཆེར་དམག་ཆེན་གཉིས་པ་གི་རྗེས་ནས་ད་ལྟ་བར་དུ་ཕལ་ཆེར་འཇར་པན་ཉི་ཧོང་ནང་ལ་ཆབ་སྲིད་ཚོགས་པ་སྐད་གྲགས་ཆེ་ཆེ་ཆགས་ཡོད་རེད་བ། ཆབ་སྲིད་ཚོགས་པ་སྐད་གྲགས་ཆེ་ཤོས་ད་འདི་ག་རེ་ཟེར་ན་ད་ད་ལྟ་གི་གཞུང་འཛིན་ཚོགས་པ་དཔེར་ན་འགོ་ཁྲིད་མཁན་དེ་སྔོན་མ་དང་ཚོ་ད་ཉི་ཧོང་གི་སྲིད་བློན་འདས་པོ་དེ་ད་དེ་ཤིན་ཛོ་ཨ་བེ་ཆགས་ཡོད་རེད་བ། འོ་ད་སོང་ཙང་སྔོན་མ་ནས་དཔེ་སྐད་གྲགས་ཆེ་བོ་རེད་བ། ད་ཡིན་ན་ད་ལྟ་རྩེ་ལ་གང་ལྟར་དེ་ཅིག་གཞུང་འཛིན་ཚོགས་པ་དེ་གང་ལྟར་དཔེ་ཉམས་ཀྱི་ཡོད་དེ་རེད། གང་ལྟར་དཔེ་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ད་ཁ་སང་ཚེས་20གི་ཉིན་ཚོ་ལ་གྲོས་ཚོགས་གོང་མ་ནང་ད་ཅིག་མང་མོས་ཀྱི་འོས་བསྡུ་མ་ཐོབ་ཙམ་མ་ཡིན་པ་སྔོན་མ་ད་2024འོས་བསྡུ་ནང་ལ་ཡང་གྲོས་ཚོགས་འོག་མ་ནང་ལ་ཁོ་ཚོ་མང་མོས་འོས་བསྡུ་གས་ཐོབ་མི་འདུག་བ། མཐའ་མ་དེ་ལ་ཆབ་སྲིད་ཚོགས་པ་གཞན་མ་མཉམ་དུ་ཟླ་སྒྲིལ་བཏང་བྱས་ཨ་ནི་གཞུང་འཛིན་དགོས་བྱུང་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་ཆ་ལ་ག་ལ་ད་ཅིག་དཔེར་ན་གཞུང་འཛིན་ཚོགས་པ་ཙམ་མ་ཡིན་པ་ད་ཁོ་ན་ཁོ་ཚོ་ཚོགས་པ་མི་ལ་དཔེར་ན་ང་ཚོ་དབྱིན་ཇི་སྐད་བཤད་ན་Liberal Democratic Party ལབ་ཡོད་འདུག་བ། གུ་ཡངས་ཀྱི་ད་དམངས་གཙོ་ཚོགས་པ་ལབ་རེད་བ། འོ་ཁོང་ཚོ་ལ་གང་ལྟར་བས་དེ་འདྲའི་ཕམ་ཁ་ཞིག་རག་གི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་འདྲའི་ག་ད་ཕམ་ཁ་ལ་བརྟེན་བྱས་ད་ད་ལྟ་ཟེར་ལ་ད་གུ་ཡངས་ཆབ་སྲིད་ཚོགས་པ་འགོ་ཁྲིད་མཁན་དེར་ད་ཅིག་ཉི་ཧོང་གི་སྲིད་བློན་དེ་ད་ག་རེ་ཟེར་དེ་ཨི་ཤི་པ་ལབ་མཁན་ཁོ་རང་དེ་དཀའ་ངལ་འཕྲད་མདོག་ཁ་པོ་ལབ་རེད། ད་ག་རེ་ཟེར་ན་ཁོ་རང་ལ་བས་ད་ཅིག་མང་མོས་ཡོད་ཡ་མ་རེད་བ། དེ་འདྲ་སོང་ཙང་ཁོ་རང་དབང་ཆ་དེ་ཞེ་དྲག་བརྟན་པོ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ག་ད་ཅིག་ཁོ་རང་གི་ཆབ་སྲིད་ཚོགས་པ་ནང་ལོགས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་ཉི་ཧོང་ནང་ལ་ཁོ་རང་དཀའ་ངལ་འཕྲད་མདོག་ཁ་པོ་ལ་ཏོག་ཏོག་དཔེར་ན་གྲོས་ཚོགས་གོང་འོག་ནང་ལ་ད་ཅིག་གྲོས་འཆར་དང་དེ་ཁྲིམས་འཆར་དེ་ཁུར་སྐབས་སུ་དེ་ཚོ་ལམ་སང་ཅིག་ ཡར་མར་ཁ་ལོ་ད་བཏང་འཕང་དུས་དཀའ་ངལ་དང་འཕྲད་སྲིད་ལ། ཨ་ནི་དེ་ཉི་ཧོང་ཙམ་མ་ཡིན་པ་ད་ག་ད་ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བྱེད་ལ་དཀའ་ངལ་འཕྲད་ལ། ད་དཔེར་ན་ཕྱིའི་རྒྱལ་ཁབ་ལ་དང་པོ་དེ་ལ་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མཉམ་དུ་ད་ཅིག་ད་ལྟ་ཚོང་དང་འབྲེལ་བའི་ཐོག་ནས་ད་ཅིག་གྲོས་འཆར་དེར་བཞག་ཡོད་སྐབས་སུ་རྒྱ་དཀའ་ངལ་འཕྲད་ལ། ད་འདི་ག་རེ་ཟེར་ན་དཔེར་ན་དེང་སང་ཉེ་ཆར་རང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཉི་ཧོང་དང་ལྷོ་ཀོ་རི་ཡ་ཚོ་ལ་ད་ཅིག་ཚོང་དང་ཁྲལ་25%དང་རྒྱག་ག་ཡིན་པའི་སྐད་ཆ་བཤད་རེད་བ། འོ་དེ་འདྲ་ད་དེ་ཚོ་སྒང་ལ་ད་གང་ལྟར་དཀའ་ངལ་ད་དེ་འདྲ་ཁྲིམས་ཁྲལ་སྒང་ལ་ད་ཅིག་ཁྲལ་སྒང་ལ་ཡང་གྲོས་བསྡུར་འདྲ་བྱེད་སྐབས་སུ་དཀའ་ངལ་འཕྲད་ཀྱི་རེད་ལབ་འདི་འདྲ་གང་ལྟར་བས་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ད་ལན་དེ་འདྲ་ཉི་ཧོང་དེ་ད་ཅིག་གྲོས་ཚོགས་གོང་མ་ཡོད་དུས་ནང་ལ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་ལ་བྱེད་ལབ་ན། ད་དེ་ད་ལན་ག་རེ་ཟེར་དེ་ཉི་ཧོང་གི་ནང་ལ་ཡོད་རྒྱུ་གི་ལྟ་བ་རྙིང་ཞེན་ཅན་གྱི་ཨ་ནི་ཆབ་སྲིད་ཚོགས་པ་ལ་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ། རྒྱལ་ཁ་ལབ་ཞིག་ལ་ད་དུང་གང་ལྟར་ཁོང་ཚོ་ལ་དཔེ་ཏིག་ཙམ་ཐོབ་ཤག་ལབ། དོ་ཡང་དཔེ་ཏིག་ཞེ་པོ་མང་པོ་ད་ཐོབ་ཡོད་མ་རེད། ཡིན་ན་གང་ལྟར་ཁོང་ཚོ་ལ་ཏིག་ཙམ་མི་མང་གིས་དོ་སྣང་བྱས་འགོ་བཙུགས་ཤག་ལབ། ད་དཔེར་ན་འདི་གི་ཆབ་སྲིད་ཚོགས་པ་དེ་མིང་ལ་སན་སུ་ཏོ་པ་ཏི་ལབ་ཡོད་པ། སན་སུ་ཏོ་པ་ཏི་དོ་དེ་འདྲ་ཅིག་གང་ལྟར་ཆབ་སྲིད་ཚོགས་པ་ཅིག་ལབ་ཡོད། ད་དེ་གི་ཆབ་སྲིད་ཚོགས་པ་དེ་གི་ལྟ་བ་དང་ཁོང་ཚོའི་ཁ་ལོ་ད་ཅིག་ལངས་ཕྱོགས་ད་དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་འདྲ་བོ་ཆགས་ཀྱི་ཡོད། གང་ལྟར་ཉི་ཧོང་དང་པོ་བཞག་དགོས། ཇ་པན་དང་པོ་བཞག་དགོས། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ན་ཨ་མེ་རི་ཀན་ཕར་སི་ཟེར་བ་དེ་ནང་ལྟར་གྱི་ཁོ་ཚོ་ཉི་ཧོང་དང་པོ་ཨ་ནི་དེ་ཙམ་མ་ཡིན་པ་ཉི་ཧོང་ནང་ལ་ཡོང་མཁན་གྱི་ད་ཅིག་སྐྱབས་བཅོལ་བ་ཚང་མ་བཀག་ཡ་སོ་རེམ་གང་ལྟར་སྐྱབས་བཅོལ་སྒང་ལ་ཁོ་ཚོ་བས་ཏིག་ཙམ་ད་ཁྲིམས་དོག་པོ་ཟིན་གྱི་འདུག་བ། འོ་དེ་འདྲ་སོགས་ཁོ་ཚོ་ལ་ཏིག་ཙམ་དོ་སྣང་སླེབས་ཤག་ལབ་རོ། འོ་དེ་ཚོ་ལ་ལྟ་སྐབས་སུ་རྡོག་རྡོག་གང་ལྟར་ཅིག་ཉི་ཧོང་ཙམ་མ་ཡིན་པ་ད་ལྟ་ཚེ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ནང་ལ་ད་ཅིག་ལྟ་བ་རྙིང་ཞེན་ཅན་དང་རྒྱལ་ཞེན་ཚོགས་པ་ལ་གང་ལྟར་ད་ཅིག་དོ་སྣང་བྱས་ཏེ་འགོ་བཙུགས་ཡི་འདུག་བ། དཔེར་ན་དང་པོ་དེ་ལ་ཨ་རི་ནང་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་རྒྱལ་ཁ་ཐུགས་སུ་ཐོབ་རོ་བ། ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་མ་ཡིན་པ་དཔེར་ན་ཡུ་རོབ་ནང་ལ་ད་ལྟ་ང་ཚོ་ད་ག་ཟེར་དེ་ཨིན་དེ་ཧྥ་རན་སི་དང་འཇར་མ་ནི་གཉིས་ཆ་ནང་ལ་རྙིང་ཞེན་ཅན་ལ་རྦད་དེ་ད་ཅིག་རྒྱལ་ཁ་ཚང་མ་ཐོབ་མེད་རང་མི་མང་གི་དོ་སྣང་བྱེད་ཞེ་པོ་འགོ་བཙུགས་ཡི་འདུག་བ། འོ་ད་དེ་ཤུལ་ལ་དོ་དོ་ད་ལྟ་ཟེར་ལ་རྒྱལ་ཞེན་གྱི་ད་ཅིག་ལྟ་བ་དང་དེ་གི་རིང་ལུགས་དེ་ཡང་འགོ་ནས་ཡ་ཅིག་འཕེལ་གྱི་ཡོད་པའི་དེ་འདྲའི་གང་ལྟར་ད་རྣམ་པ་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཡང་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་རེད། ད་ཅིག་གནད་དོན་གལ་ཆེ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཚོ་ག་ཟེར་དེ་ཡང་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་ག་སྐོར་བྱེད་ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚོ་སང་ཉིན་གནངས་མཇལ་ཡོང་།